ལྷན་སྐྱེས་ཀྱི་རང་བཞིན་ཁོ་བྱམས་བརྩེ་ལྡན་པ་ཡིན་དུས་ཙང་ནས་ཇི་ཙམ་གྱི་ཕ་གི་བྱམས་བརྩེའི་ཚོར་བ་དེ་ཡོད་བསྡད་པ་བྱུང་བ་ཡིན་ན་སྤུ་གུ་འདི་ཁོ་རང་མིའི་རང་བཞིན་རུ་ཆ་ཚང་ལྡན་པ་ཞིག་བྱས་ནས་ཡོང་ཐུབ་ཡག་ཅིག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡུམ་བདེ་སྐྱིད་ཚེ་རིང་མཆོག་ནི་ཐུགས་ཧ་ཅང་བྱམས་བརྩེ་ལྡན་པ་ཞིག་ཡོད་པ་དང་། ཉེ་འཁོར་ཚང་མ་བྱམས་བརྩེས་སྐྱོང་གནང་མཁན་གྱི་ཐུགས་གཤིས་འཇམ་ལ་སྙིང་རུས་ལྡན་པའི་རླབས་ཆེན་གྱི་བུད་མེད་ཅིག་ཆགས་ཡོད། རྒྱལ་ཡུམ་ཆེན་མོའི་ཚ་མོ་བསྟན་ཆོས་ལགས་ནས་དྲན་གསོ་གནང་སྐབས་ངོ་སྤྲོད་གནང་བར། ཆུང་ཆུང་སྒང་ནས་ཅིག་ང་ཚོ་སྤུ་གུ་ཚང་མ་ལོག་ལ་ཕ་གིར་འབྱར་ས་རེ་འགྲོ་ས་རེ་ག་དུས་ཡིན་ནའི་རྔན་པ་དགོས་ཀྱི་ཡོད་ན་རྟག་པར་རྨོ་ལགས་རྩ་ལ་འགྲོ་ཡ་རེ་ཡོད་རེད། བྱས་ཙང་ག་དུས་ཡིན་ནའི་ཅིག་བྱམས་བརྩེ་དང་བྱམས་པོ་གནང་བའི་གི་འདི་མང་ཡག་པོ་དྲན་གྱི་ཡོད། རྒྱལ་ཡུམ་ཆེན་མོ་ནི་ཆུང་བྱིས་པའི་སྐབས་དང་དེ་ནས་གཉེན་སྒྲིག་གནང་བའི་བར་བོད་པའི་ཞིང་པ་ཞིག་དང་། དེ་རྗེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཡུམ་ལ་བསྒྱུར་གནང་བ་དེ་སྐུ་ཚེའི་འགྱུར་བ་ཆེ་ཤོས་དེ་ཆགས་ཡོད། དེ་རྗེས་བོད་མདོ་སྨད་ནས་རྒྱལ་ས་ལྷ་ས་བར་ཕེབས་པ་དང་བོད་ཀྱི་སྐུ་དྲག་གཟིམ་ཤག་མཐོ་ཤོས་སུ་གྱུར་བ། 1959ལོར་བོད་ལ་རྒྱ་ནག་དམར་ཤོག་གི་བཙན་འཛུལ་འོག་ཆབ་སྲིད་ཀྱི་འཕོ་འགྱུར་དུས་ཟིང་འདིའི་ཁྲོད་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་བ་འདི་རྣམས་ནི་དགའ་སྐྱོ་གཉིས་ལྡན་གྱི་སྐུ་ཚེའི་མྱོང་བ་ཞིག་ཆགས་ཡོད་རུང་འགྱུར་བ་མེད་པ་འདི་བརྟན་པོར་གནས་གནང་ཐུབ་པ་དང་ཐུགས་ཀྱི་བྱམས་བརྩེ་འདི་ཆགས་ཡོད། རྨོ་ལགས་ཆུང་དུས་ནས་ཅིག་གྲོང་གསེབ་ནང་ལོགས་ནས་འཚར་ལོངས་གནང་། ཨ་ནི་མི་རྒྱལ་བ་རིན་པོ་ཆེ་འཁྲུངས་བྱས་ལྷ་སར་བཙུགས་བོད་ནང་དུས་རབས་མང་པོ་ཞེ་ཅིག་ལ་ཕེབས་ཡོད་རེད་པ། ཡིན་ནའི་འདི་དུས་རབས་འདི་ཚང་མའི་སྦུག་ནས་ཨ་ནི་ཅིག་འགྱུར་བ་མ་ཕྱིན་པ་བརྟན་པོ་བཞུགས་མཁན་འདི་རྨོ་ལགས་རེད་ཅིག་མེད་འགྲོ་བསམ་བསམ་རེད་ཅིག་ག་ཅིག་ག་དུས་ཡིན་ནའི་རྨོ་ལགས་ཀྱི་གཟིགས་སྟངས་དང་ཅིག་གནང་སྟངས་དང་འདི་ཚོ་ཚང་མ་སོ་སོ་ག་པ་ནས་ཡོང་བ་དང་སོ་སོའི་གི་ཅིག་འབྲེལ་བ་བྱེད་སྟངས་དང་རྣམ་འགྱུར་འཁྱེར་སྟངས་དང་འདི་ཚོ་ཚང་མ་འགྱུར་བ་མེད་པ་ཅིག་རྒྱལ་ཡུམ་ཆེན་མོ་ནི་ཕྱག་ལས་གང་གནང་བ་ཡིན་རུང་འཚེར་སྣང་མེད་པ་དང་། མཐོ་ཉམས་མེད་པའི་ཐོག་ནས་མི་ཕན་ཚུན་འབྲེལ་བ་གནང་མཁན་ཞིག་རེད་འདུག་སོ་སོ་འཆམ་པོ་ཡིན་མ་བསམ་ནས་སོ་སོ་ཡིན་པ་དེ་གྲོང་གསེབ་པ་ཅིག་ནས་ཡོང་བ་ཡིན། ཡིན་ནའི་སོ་སོའི་གི་ཨ་ནི་རིག་གཞུང་དང་སོ་སོའི་གི་ད་ཡོན་ཏན་ཡོད་པ་དེ་ལ་སྤོབས་པ་ཡོད་མཁན་ཅིག་བྱས་རེད་པ། དེ་དང་མཉམ་དུ་ཨ་ནི་མི་ལ་འབྲེལ་བ་བྱེད་སྟངས། དེ་མིན་རྒྱལ་ཡུམ་ཆེན་མོའི་ཐུགས་ཀྱི་ཁྱད་ཆོས་གཞན་ཞིག་ནི་མི་སུ་ཞིག་ཡིན་རུང་འདྲིས་གནང་བདེ་པོ་ཡོད་པ་ངོ་སྤྲོད་གནང་བྱུང་། ཕྱི་རྒྱལ་ཁག་ཏུ་བ་ལ་ཕེབས་དུས་ཙམ་པ་ཨ་ཞང་ལགས་ཁོ་རང་ཚོས་གསུངས་གནང་གི་རེད། ཕྱི་རྒྱལ་དུ་བ་ཡིན་ན་ནམ་རྒྱུན་ཁོ་རང་ཚོ་ལོ་མང་པོ་བཞུགས་ནས་གྲོང་པ་འདི་ཚོ་སུ་གང་ངོ་མཁྱེན་གྱི་ཡོད་མ་རེད་པ། རྨོ་ལགས་གསུང་སྐད་མཁྱེན་གྱི་ཡོད་མ་རེད། ཡིན་ནའི་ནང་ཚུར་འབྱོར་དུས་ཙམ་པ་གྲོང་པ་ཚང་མ་ནང་ལ་གསོལ་ཇ་ཞུས་ནས་མཉམ་དུ་བསྡད་བསྡད་རྒྱུ་མི་ཚང་མ་ངོ་ཤེས་པ་ཆགས་ཡ་རེད་པ། ཨ་ནི་ང་ཚོའི་སྤུ་གུ་ཚོ་ཚང་མ་ལོག་རྨོ་ལགས་ལབ་དུས་ཙམ་པ་ཚང་མ་འཁོར་འདི་རེད། ཚང་མ་དུས་ཚོད་ཞིག་གནང་འདུག་ཚང་མ་གཅིག་པ་གཟིགས་གནང་འདུག་འདི་འདྲའི་གི་མི་སྣ་ཅིག་རེད་བསམ་གི། རྒྱལ་ཡུམ་ཆེན་མོ་མཆོག་གི་ཐུགས་ཀྱི་བྱམས་བརྩེའི་རྣམ་པ་འདི་རྒྱུན་དུ་མཇལ་རྒྱུ་ཡོད་པ་དང་གཞན་ཕན་གྱི་དགོངས་པ་རྒྱུན་དུ་ནས་ཡོད་འདུག་ཆོས་ཐོག་ཕེབས་པའི་སྐབས་སུ་བ་ལས་ཕྱག་རོགས་ཞུ་མཁན་འདྲ་མི་རྒན་པ་འདྲ་ཡོད། ཁོ་རང་ཚོས་ང་ཚོ་ཤེས་ཀྱི་རེད། རྨོ་ལགས་ཀྱིས་འདིའི་སྐབས་སུ་བ་ལ་ད་ལམ་ཁ་གང་དེ་སུ་སུ་མཆོད་ཡ་ཞེ་དྲག་གང་ཡོད་མ་རེད་པ། ཉུང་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 མ་གཏོགས་ཡོད་མ་རེད་པ། ཨ་ནི་ཁོ་རང་མི་རྒན་པ་ཁ་ཤས་སྟོབས་ཆེན་པོ་བྱས་ཨ་ནི་གྲོད་ཁོག་ཞེ་པོ་ལྟོགས་ཀྱི་ཡོད། ཨ་ནི་རྨོ་ལགས་ཀྱིས་རྨོ་ལགས་མཆོད་ཡ་དེ་ནས་འདུག་སེ་ཡང་བགོ་བཤའ་སྐྱོན་བྱས་ཚང་མ་ལོག་ལ་སྟེར་གནང་གི་ཡོད་ཟེར་འདུག་ད་དེ་འདྲའི་འདྲ་པོ་ག་དུས་ཡིན་ནའི་གཞན་པ་ལ་བསམ་བློ་བཏང་མཁན་ཅིག་ཡང་རྒྱལ་ཡུམ་ཆེན་མོ་མཆོག་ནི་སྙིང་རུས་ལྡན་པ་ཞིག་ཡིན་པ། ༸གོང་ས་མཆོག་ནས་འདི་ལྟར་ངོ་སྤྲོད་གནང་བར། ངའི་ཨ་མ་ལགས། ང་ཚོ་རྒྱ་གར་ལ་ཐོག་མར་འབྱོར་དུས་ཙམ་ནས་ཨ་མ་ལགས་བོད་ཡིག་ཕལ་ཆེར་ཞེ་དྲག་ཀློག་མཁྱེན་གྱི་མ་རེད། ཡིན་ནའི། ང་ཚོ་རྒྱ་གར་ལ་འབྱོར་མ་སུ་རི་ནས་འགོ་བཙུགས་བྱས་ཨ་མ་ལགས་བོད་ཡིག་ཀློག་ཡག་ལ་ཨུ་ཚུགས་སྐྱོན་ཨུ་ཚུགས་སྐྱོན་ཨུ་ཚུགས་སྐྱོན་ནས་གཞུག་གུ། དེ་འདྲ་ད་ཅིག་དེ་ག་རེ་ཡིན་ན་དེ། མདོ་དེ་འདྲས། ཨ་མ་ལགས་ཀློག་ཡག་དེ་འདྲས་གནང་བ་རེད། ད་ཨུ་ཚུགས་སྐྱོན་ནི་འདི་འདྲ་བྱུང་བ་རེད། ཐུགས་ཀྱི་བྱམས་བརྩེ་ནི་རྒྱལ་ཡུམ་ཆེན་མོའི་གཟི་བརྗིད་ཅིག་ཡིན་པར་ངོས་འཛིན་ཞུ་འོས་པ་ཞིག་ཆགས་ཡོད། རྒྱལ་བ་རིན་པོ་ཆེ་གི་ག་དུས་ནས་རྒྱལ་བ་རིན་པོ་ཆེ་བེད་ངའི་ཨ་མ་ལགས་ཀྱི་བྱམས་བརྩེ་དེ་ངས་ག་དུས་ནས་དྲན་གྱི་ཡོད་བེད་སྐུ་མདུན་ནས་འདུག་བཀའ་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་བེད་ཨ་ནི་བོད་ས་ཆ་ཆུང་ཆུང་གཅིག་ནས་ཕེབས་པའི་ད་དབུ་ཁྲིད་གཅིག་གིས་ཨ་ནི་འཛམ་བུ་གླིང་གི་སྡིངས་ཆ་གི་བེད་མཐོ་ཤོས་ཡ་ཕེབས་ཐུབ་ཡག་གི་མི་སྣ་དེ་འདྲས་ཅིག་གནང་བ་དེ་གིས་ཨ་ནི་ངའི་ཨ་མ་ལགས་ཀྱི་བག་ཆགས་དེ་ང་ལ་ཡོད་གསུང་དུས་ཙམ་པ་དེ་རྨོ་ལགས་ཀྱི་བེད་གཟི་བརྗིད་ཅིག་རེད་བསམ་གྱི་འདུག་ད་དུང་རྒྱལ་ཡུམ་ཆེན་མོའི་ཐུགས་ཀྱི་བྱམས་བརྩེའི་རྣམ་པ་གཞན་ཞིག་ནི་གང་ཡོད་པ་ཚང་མ་དགོས་མཁོ་ཡོད་མཁན་ལ་གནང་མཁན་ཞིག་ཀྱང་རེད་འདུག་རྨོ་ལགས་ལ་ག་དུས་ཡིན་ནའི་མི་ལ་གནང་ཆོག་ཆོག་ ཅིག་ག་རེ་ཡོད་ནའི་བགོ་བཤའ་སྐྱོན་དགོས་མཁན། ཨ་ནི་རྨོ་ལགས་གཤེགས་དུས་ཙམ་པ་ཕ་གིའི་རྨོ་ལགས་ཀྱི་སྐུ་ཆས་མ་སོང་ནས་ན་བཟའ་ཁ་ཤས་ཅིག་མ་གཏོགས་གཞན་པ་ཚང་མ་བལྟས་ན་གྲུབ་ཆེན་གེ་གེ་ཡོད་མ་རེད། བྱས་ཙང་ཅིག་ཆུང་དུས་ནས་ག་དུས་ཡིན་ནའི་ཤང་ཀོ་ང་ཚོ་ལས་ཅིག་ཟ་ཡག་འདྲ་ཡོད་ན་ག་རེ་ཡིན་ནའི་བགོ་བཤའ་བརྒྱབ་བྱས་ནས་ཕར་སྤྲད་པ་རེད། མཉམ་དུ་བྱས་བྱས་ནས་འདི་ཡོད་རེད། རྒྱ་གར་ལ་བཙན་བྱོལ་དུ་བཞུགས་པའི་རིང་བོད་ལ་ཕྱིར་ཕེབས་གནང་ཐུབ་པའི་ཐུགས་རེ་ཆེན་པོ་གནང་ཞིང་། 1981་ལོར་རྒྱལ་ཡུམ་ཆེན་མོ་མཆོག་རྒྱ་གར་གྱི་བཙན་བྱོལ་ནང་དགོངས་པ་རྫོགས་ཡོད་རུང་། དུས་ད་ལྟ་ཡང་རྒྱལ་ཡུམ་ཆེན་མོ་མཆོག་གི་བྱམས་བརྩེའི་དྲོ་སྐྱིད་ཀྱི་ཤུགས་རྐྱེན་འདི་མུ་མཐུད་བོད་མིའི་སེམས་ནང་གནས་མུས་རེད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།